ཁང་པ་བརྒྱབ་ནས་ས་ཆ་སྤྲད་རྒྱུ་རེད་ལ། ཁོ་གིས་འདི་ཡི་གཏོར་ཡ་ཡིན་ཟེར་གི་འདུག་ཡིན་ན་ཡང་རྩིག་པ་རྒྱབ་རྒྱབ་པོ་ར་གཏོར་ཡ་ཡིན་ཟེར་གི་འདུག་ལ། ང་ཚོ་ལ་ཟེར་གི་འདུག་ང་ཚོ་ནི་ད་ཁ་རང་ཚོ་པས་ཁྱེད་རང་ཚོ་མི་ཡོད་ན་ཡོད་མེད་ན་མེད་ང་ཚོ་གཏོར་ཡ་ཡིན་ཟེར་གི་འདུག་ལ། ངས། Back to my YouTube channel, Bargo Rinchen. ད་ངེད་ཀྱིས་ད་ལྟ་ད་རེས་ཀྱི་བརྙན་ཐུང་བཟོ་དགོས་ཡ་དེ་རྒྱུ་མཚན་ག་རེ་ལབ་ན། ད་ལྟ་ང་ཚོ་ཨེ་མ་ད་ལྟ་ངེད་ལ་ད་ལྟ་ངའི་བརྙན་ཐུང་གཟིགས་དེ་ངའི་རྙིང་པ་དེ་འདི་ན་ཧ་གོ་རུ་ང་ཚོ་ཀུ་ལུ་ལུ་གི་གཞིས་ཆགས་ལ་འདུག་བ། འདུག་བྱས་ནས་ཨ་ནི་ཁང་པ་རྒྱབ་མ་ཆོག་གི་དཀའ་ངལ་ཞིག་ཁྲིམས་ཁང་ནང་ཐུག་སྡོད་ར་ཨེ་མ་ནི། ད་འདི་ཡ་ཕྱི་མ་ཕྱི་ང་ཚོ་ད་ག་ལ་འོ་ད་ཁྲིམས་ཁང་ནང་ནས་ང་ཚོ་སྐད་ཆ་བཤད་ཡ་མ་འགྲོ་དུས་ཙམ་པ་ད་ང་ཚོ་ག་ལ་འོ་ད། ཁྲིམས་ཁང་གི་ལབ་དགོས་རེད། ཁྱེད་རང་ཚོ་ནང་ཁུལ་ལ་ཐག་གཅོད་ན་ཨ་ནི་ཡག་པོ་ཡོད་རེད། ཨ་ནི་ཁྲིམས་ཁང་གི་སྐད་ཆ་འདི་བྱས་མེད་རེད་ཟེར་ནས་མང་པོ་ཞིག་ད་ལབ་དེ་རེད་བ། ཨེ་མ་ནི་ད་ལོ་གཅིག་མར་གཉིས་མར་ད་ལོ་བཞི་ལྔ་ཁ་ཐུམ་གྱི་ན་བེད་སྤྱོད་ཡ་འདི་རུ་བྱིན་སོང་། ཨ་ནི་འདི་ག་ལ་ངས་བརྙན་ཐུང་མང་པོ་བཟོས་ཡོད་རེད་བ། ཨ་འདི་རོགས་པ་དེ་འདྲ་བྱས་ད་ག་རེ་ནས་རེད་བ། ད་ངས་ང་རང་ངོས་ཐབས་ཤེས་མང་པོ་བྱས་ཡིན་འདུག་ཡིན་ནའི་ད་ད་ལྟ་ཁང་པ་རྒྱག་ཡ་གི་ད་ལྟ་དཀའ་ངལ་འདི་ར་འདུག་བཞིན་ཁ་ལ་འོ་ད། ཡ་ཕྱི་མ་ཕྱི་ཁ་སང་ཉི་མ་ཁ་ཤས་སྔས་དེ་བ་རེད། རྒྱ་གར་ཁོ་རང་ཚོ་དེ་མ་ལམ་ཁ་བཟོས་འདུག་རོ། གཙང་པོ་འདུག་ནི། ངའི་བསམ་ཚུལ་ག་འདྲ་ག་ཞིག་ན་བསམ་སོང་། ཨ་ནི་ཡ་ཕྱི་མ་ཕྱི་སྐད་ཆ་དྲི་དུས་ཨ་ང་སྐད་ཆ་འདྲི་གོ་སོང་། སྐུ་ངོ་དང་ཁོང་ཚོ་མ་ཡོང་བྱས་ད་ད་ཐག་གཅོད་རེས་འགྲོ་རེད་གོ་སོང་རོ། ད་ད་ཁྲིམས་ཁང་ནི་ད་ཐག་གཅོད་མི་ང་ཧ་མ་གོ་རོ། ཨ་ནི་འདི་མ་ད་ནང་ཁུལ་ལ་མི་འདི་ད་ད་ང་ཚོ་ད་ད་ཁྲིམས་ཐུག་ཞེས་རྒྱ་གར་ཡོད་རོ། འོ་འདི། ད་ཨ་ནི་ད་དེ་ང་ཚོ་ཀེམ་གྱི་ད་ད་ཁང་པ་རྒྱབ་མ་བྱུང་འདུག་ལྷག་དེ་རོ། འོང་ཕྱིན་ནི་ཨ་ནི་ག་ལ་འོ་ད། འདུག་ཕྱིན་ནི་ཡ་ཕྱི་མ་ཕྱི་ད་ཐག་ཆོད་རེད་རུ་གོ་སོང་རོ། ཨ་ནི་འོང་ཕྱིན་ད་ནི་རྒྱ་གར་ཁོ་རང་ཚོ་གི་ད་ད་དེ་རྒྱབ་རོ་ནི་ལམ་ཁ་བཟོས་འདུག་གཙང་པོ་བརྒྱུད་ནི་ཡོད་ར། ང་ཚོ་གོམ་པ་ཡོད་ད་ནི་ངས་སྟོན་འོ་ར། ཨ་ནི་འདི་ཌོ་རོན་ཤོཊ་བི་ལྟ་རོ། ད་ནི་ངས་ཌོ་རོན་ཤོཊ་སྟོན་འོ་ར། ཡིན་ན་ད་ད་ཧ་གོ་རེད། གོམ་པ་ལ་སེ་འདི་པོ་རུ་ནི་ཨ་ནི་རྒྱབ་རོ་ནི་ལམ་ཁ་ཡོད་རེད། གའུ་ཤ་ལ་ག་ཅི། དེ་ནས་མ་ཚུར་ཅིག་གཙང་པོ་བརྒྱུད་ནས་ལམ་ཁ་བཟོ་དགོས་ར། ཁོང་ཚོ་ཡང་དེ་ནས་སྔོན་ལ་ནི་འཆར་གཞི་བྱས་ནས་ར་རྒྱ་གར་ཁོ་རང་ཚོ་གི་ཨ་འདི་འཆར་གཞི་ཡོད་རེད་ལབ་འདུག་ར། ཨ་འདི་ལམ་ཁ་བཟོ་ཡ་གི་ར། ལགས་སོ། ཨ་ནི་ངེད་ཀྱིས་ད་ལྟ་དེ་ནས་མ་སྟོན་གི་འདུག་བྱེའུ། ཡ་ལགས་སོ། ཨ་ནི་ཚང་མ་ལོ་དེ་ད་ནི་ངེད་ཀྱིས་ཌོ་རོན་ནང་ལ་སྟོན་བ་ནས་ཤི་ལ་འདི་སློབ་གྲྭ་ཐང་ཐིང་ཞིག་སོང་། ང་ཚོ་སློབ་གྲྭ་དེ་ཤི་ཟེར་ཨ་ནི་འདི་སློབ་གྲྭ་འདུག་ཕྱིན་ནས་གཙང་པོ་འདུག་མཐོང་གི་འདུག་བ། ཆུ་ཡོད་ཧ་ཅང་ཆུང་ཆུང་ཆེ་ར། ཨ་དེ་ནས་མ་ད་ལྟ་འདུག་སེ་ཆུ་རགས་དེ། རྒྱག་འདུག་བ། སློབ་གྲྭ་རྒྱབ་ལོགས་ནས། ད་ད་ནང་ང་ཚོ་ཆུ་རགས་རྒྱག་ཆ་ཤས་དེ་ནི་མ་ཀེམ་བར་དུ་ཡོད་ར་མ་ཤོག་བུ་འདུག་ད་འདི་ད་གང་ཞིག་ད་ད་ལས་ཁ་ཐུག་འགོ་ཚུགས་ང་ཧ་མ་གོ་ར་བ། ད་འདི་ད་ད་ཆུ་ཆེན་པོ་འདུག་འདི་གི་ད་ཕལ་ཆེར་ལས་འགོ་ཚུགས་ཡོད་མ་རེད་ར། སྤྱིར་བཏང་གི་ད་ད་ང་ཚོ་ཏིས་ཀོན་ཕིའུ་སི་བྱས་ར་ག་ཅི་ན་ད་ད་རྒྱ་གར་ཁོ་རང་ཚོ་གི་ད་ཡང་མ་ཅི་ངེད་ལ་ང་ཚོ་ཁྲིམས་ཁང་འགྲོ་འདོད་ར་དེ། ཨ་ནི་འོ་འདི་ད་ཁོ་རང་ཚོ་ནང་ཁུལ་ཐག་ཆོད་རེད་ཟེར་ར། ད་བོད་པ་ཡོད་ར། ནང་ཁུལ་ཐག་ཆོད་རེད་ས། ང་ཚོ་ཡོད་རྒྱ་གར་དང་བོད་པ། ད་ད་ལྟ་དེ་ལམ་ཁ་དེ་རྒྱབ་ལོགས་ནས་མཐོང་གི་འདུག་ཤིང་ནགས་འདི་པ་རུ་དེ་མཐོང་གི་འདུག་རྒྱབ་ལོགས་དེ་ང་ཚོ་གོམ་པ་རྒྱབ་ལོགས་མོ་ཊ་གཉིས་ཟེར་ར། དེ་རྒྱབ་ལོགས་འདི་ད་འོང་ཕྱིན་གའུ་ཤ་ལ་བ་ས་ནི་ཡ་འདུག་ལམ་ཁ་འདུག་སྟོན་ཡ་དེ་ད་JCB མཐོང་གི་འདུག་སེ་འུ་དེ་འདུག་བྱས་འདི་པ་རུ་གི་སྟོང་པ་ཞིག་འདུག་ད་ལྟ་ང་ཚོ་བུ་ཕྲུག་ལ་ཁོང་གི་ད་ལྟ་ཁང་པ་དེ་ཡོད་རེད། ཡིན་མ་ད་བཟོས་མ་ཐུབ་བྱུང་ང་ཚོ་ཁྲིམས་ཁང་ནང་ཐུག་འདུག་ར། ཡ་ཨ་ནི་འོ་དེ་བྱས་ས། ཆུ་གཙང་པོ་ཟུར་སོ། འདི་གང་ས་ང་ཚོ་ཀུ་ལུ་ཡུ་ལུ་གུ་ཞིག་བྱས་རེད། འདི་སྒང་ལ་ཁང་པ་ཆུང་པོ་ཆུང་པོ་མཐོང་གི་འདུག་ཐོག་ས་མོ་འདི་གི་ཚང་མ་འདི་རེད། རྒྱ་གར་དང་གར་ཞ་པ་འདི་ཁོ་རང་ཚོའི་དོན་དུ་ཅིག་ཡོད། འོ་འདི་འདི་ཁང་པ་རེད། ཨ་ནི་འདུག་ཤིང་ད་ལྟ་འདི་མ་བི་ཏྲུ་ལ་ཡི་ཁང་པ་འདི་མཐོང་གི་འདུག་ཤིང་ཨེལ་ཤེབ་མཐོང་གི་འདུག་མ་འདུག་ཤིང་སྟོང་པ་ཅིག་འདི་ནི་མ་འདུག་ཤིང་ད་ང་ཚོ་ཆུ་གི་ལྕགས་རང་ཞུ་ར་འདི་སྒང་ག་ལ། ལམ་ཁ་འདུག་ཕྱིན་བཟོས་རྩིས་བྱེད་ཤེས་ར་པར་ཀིང་འདུག་ཕྱིན་ད་ངས་ལ་ལམ་ཁ་གོ་ལ་ར་ད་འདུག་སོང་གོ་ད་JCB སེའུ་མཐོང་གོ་ད་དེ་ཝན་བཟོས་ད་ལམ་ཁ་འདུག་སྟེ་ལམ་ཁ་བཟོས་བཟོས་བཞིན་པ་རེད་ད། ད་ནས་ད་ད་ང་ཁ་ལ་འདི་བརྙན་ཐུང་དེ་ངས་ཁ་སང་རྒྱབ་པ་ཁོ་ཚོ་ཉི་མ་གཅིག་གཉིས་འགྲོ་ཡིན་ཟེར་ལས་ཁོ་ཚོ་འགྲོ་ཆུབ་ཆུབ་ང་ཧ་མ་ཧ་གོ་ད་ནམ་སང་བརྙན་ཐུང་རྒྱབ་པ་ལ་སོ་ཨ་འདི་དེ། འདུག་ཕྱིན་ད་ཁོ་ཚོ་ལམ་ཁ་འདི་ང་ཚོ་ཐག་མ་ཆོད་ལོ་མང་པོ་འགྲོ་ད་ཁང་པ་རྒྱབ་མ་ཆོད་དེ་ནི་ལམ་ཁ་སྐོར་ལ་ད་ཡ་ཕྱི་མ་ཕྱི་ཁོ་རང་ཚོ་ནང་ཁུལ་ཐག་ཆོད་ཤི་རོ། ད་རྒྱ་གར་ཁོ་རང་ཚོ་ད་ད་འདི་ཀ་མི་ཊི་བ་ལ་གི་འདི་ས་ཆ་ཡིན་ཅིག་ལ་ཡ་ཤི་འདི་འདུག་འདུག་རོ། ད་འདི་ང་སྐད་ཆ་ཡག་པོ་ད་ད་ཐག་ཆོད་མ་སོང་། འདི་ང་ནི་ཕོ་རེསི་ཌི་པཱར་མེན་ཊི་ག་ཅིག་ཆ་ཤས་ན་ཆགས་ཡོད་བསམ་སོང་། ལགས་སོ། ད་འདི་རུ་བྱས་ད་ད་ཁ་ཤས་དུས་མ་ལམ་ཁ་དུས་ལས་ཀ་བྱེད་ཡོད་ག་ལ་བཟོ་དེ་བ་ང་ཚོ་ཀེམ་གྱི་དེ་འདྲ་མི་མང་གི་དེ་འདྲ་ནང་བཟོ་དེ་རྡོ་ནས་བརྩིགས་ཤེས་ཀྱི་དེ་འདྲ་དེ་ཡིན་པའི་ཕར་གཏོར་རེད་ཟེར་རོ། ད་ད་བཟོ་དེ་རྩིག་གདན་མང་པོ་ཞིག་རྒྱག་རེད་དོ་ཡོ། ཚེ་སྔོན་མ་རྒྱག་ཤེས་ཀྱི་དེ་འདྲ་སོ་སོ་ནང་གི་མདུན་དེ་ལོ་ནང་གི་མདུན་ལོ་ད་རྒྱབ་རོ། འོ་འདི་སྐྱེས་པའི་མ་གཏོར་རེ་རྩིག་གི་འདུག་ཟེར་ར། ད་འདི་ང་ཧ་མ་གོ་ར་གང་དེ་འདྲ་འདི་ང་ཤེས་ར་གོ་ཚུགས་མ་སོང་། ད་ཁོང་ཚོ་ཡ་ཕྱི་མ་ཞིག་ཁོང་ཚོ་འདི་མ་ལམ་ཁ་གོ་ཡོད་ལ་རོ། རྗེས་མ་མ་འོངས་པ་ད་འདི་མ་གཙང་པོ་བརྒྱུད་ནི་ལམ་ཁ་བཟོས་ཀྱི་རྒྱ་གར་གཞུང་ཁོ་ར་འཆར་གཞི་ཡོད་རེད་ས། ཨ་འདི་རུ་ཕྱིན། ལགས་སོ་ཡ་ཡ། ཨ་འདི་མ་སི་སི་ཅི། ཕྱི་མ་ཞིག་ད་གུཌ་ནིའུ་སི་ལ་འོ་ར་སྐད་ཆ་ཡག་ག་ལ་འོ་ར་ད་བེཌ་ནིའུ་སི་ད་ཧ་མ་གོ་ར། ད་ད་ཁང་པ་རྒྱག་ཆོག་ཆོག་གོ་ར། ད་ང་ཚོ་ཅི་ད་ཀྱང་ང་ཚོ་ཤོག་གུ་ད་མེད་ར། འོ་ཅིག་དཀའ་ངལ་དཔེ་འཕྲད་དེ་ར། ད་ཁྲིམས་ཁང་ཐུག་ན་ག་རེ་ན་ད་ཤོག་གུ་མེད་ཅིང་། ང་ཚོ་དཔེ་དཀའ་ངལ་ཆེན་པོ་ཆེ་རེད་པ་འདི་དུ་ཡིན་པ། ད་ཡ་ཕྱི་མ་ད་ལྟ་ག་རེ་ཆགས་ཀྱི་རེད། ང་ཚོ་ཁ་ལོ་ད། ཡ་ཕྱི་མ་ཕྱི་ཐ་མ་ཐག་གཅོད་ཐག་གཅོད་ཡིན་ཟེར་ད་ནང་ཁུལ་ལ་ཡོ། འོང་ཤིན་ད་ཁྲིམས་ཁང་ལ་དེར་ནང་ཁུལ་ཐག་གཅོད་ནང་ཁུལ་ཐག་གཅོད་ལ་ད་ཡ་ཕྱི་མ་ནང་ཁུལ་ཐག་གཅོད་ཡིན་ཟེར་རེད། ད་ལྟ་དེ་ཁང་པ་རྒྱབ་མ་ཤོན་ལྷག་དེ་ང་ཚོ་ལ་དེ་བའི་ཁང་པ་གྲོང་ག་ཚོད་རེད་ད། གཅིག་གཉིས་གསུམ་བཞི་བཞི་ལྔ་ལྔ་དྲུག་ཟེར་འདི་ཡོད་བསམ་སོང་། ད་ཁང་པ་རྒྱབ་མ་ཤོན་ལ་གྱོ། ད་འོ་འདི་ལོ་གཅིག་མ་རེད། ལོ་བཞི་ལྔ་དྲུག་རེད། ཨ་ནི་འོང་ཕྱིན་ད་ད་ནི་ང་ཚོ་ག་ག་ག་འོ་རེད་ལབ་ན་ད་ཧ་མ་གོ་ར་ད་ག་རོ། ད་སྐད་ཆ་ཡག་ག་ལབ་ག་སྡུག་ག་ལབ་ག་ད་ཐག་ཆོད་ནི་དེ་ཧ་མ་གོ་ར་ཡིན་ནི་ལ། ད་ཡ་ཕྱི་མ་ཞིག་ང་ཚོ་ད་འདི་སར་ཆ་རེད། སྐད་ཆ་ཐག་ཆོད་རེད་འདུག་ཨ་ངས་དེ་མ་སྟོན་འོ་ར་དེ་ཚོ་ལ་ཁང་པ་དེ་འདྲ་དེ་མ་ལང་ཀ་ག་དེ་བཟོས་ཡོད་འདུག་ཨ་ནི་འགྲེལ་བཤད་རྒྱག་གི་བྱེད་འོ། ལགས་སོ། ཨ་ནི་གང་ངོ་མ་ཤེས་བྱེད་འོ་ཅི། ད་ང་ཚོ་ད་ལྟ་ཁང་པ་རྒྱབ་མ་ཆོག་རྙོག་དྲ་ཞིག་ར་ད་སོབ་ཆ་ས་ད་ཐག་ཆོད་རེད། ད་ཁང་པ་རྒྱག་ཆོག་གི་རེད་ལབ་འོ་ར། ད་ང་ཚོ་རྒྱག་ཆོག་གི་རེད། ད་རེད་རེད་ཞིག་རྒྱག་ཆོག་གི་རེད། ཡིན་ནའི་ཤོག་གུ་མེད་རེད། ད་དེ་ག་ངས་ཁྲིད་འདུག་ར། ད་ཡིན་ནའི་རྒྱག་ཆོག་གི་རེད། ད་དེ་མིན་ཁོང་ཚོ་གིས་ད་ང་ཚོ་ལ་ཁྲིམས་ཐུག་བཤད་དེ་ལང་ཀ་དགོས་ལ་ར། ད་ལེ་མ་ནི་ད་སྟོན་འོ་ར། དེ་མ་འགྲོ་ཤི་འགྲོ་སྐད་ཆ་མང་པོ་འགྲོ་ཤ་ཤི་ཡ། ལགས་སོ། ཨ་ནི་དེ་པུ་རུ་ལ་ང་དེ་ཡ་མ་ནོར་ཡིན་ན་དགོངས་དག་ལས་ར། ང་གིས་ང་ར་ད་ལྟ་ཀན་ཕོམ་མི་འདི་ཞེ་ར་ཞེ་ར་ཧ་གོ་མ་སོང་། ང་ར་ཧ་གོ་བའི་ཕྱིར་ངས་སྐད་ཆ་བཤད་ར། ད་མ་སྟོན་ངེས་རེད་འགྲོ། ཁང་པ་འདི་གས་པའི་རྒྱ་ཡི་ར་རྒྱ་གི་ར། གཙང་པོ་ཟུར་ལ་ཡོད་ན་ད་ལྟ་ང་ཚོ་གཙང་པོ་ཟུར་ནས་ཡོད་དོ། རྒྱ་གར་ཁོ་རང་ཚོ་གི་ད་ལྟ་ཀོ་རོར་ག་ཚོད་ཅིག་ཡོད་མི་འདི་ད་ལྟ་འཆར་གཞི་ཡོད་རེད་ལབ་འདུག་ད་རྒྱ་གར་ལ་ད་རེད་བ། ཨ་ནི་ང་ཚོ་ད་ལྟ་ཁོང་ཚོ་གི་ད་རྒྱབ་ལོགས་ནས་ལམ་ཁ་བཟོས་བ་ན་པར་ཀིང་འགྲོ་ལ་འདི་ལམ་ཁ་འདི་བཟོས་བ་ན་ཁོ་རང་ཚོ་གི་ཨ་ནི་ཕལ་ཆེར་ཕལ་ཆེར་ཀོ་རོར་ག་ཚོད་ཅིག་གི་ཁོ་རང་ཚོ་རོགས་པ་འགྲོ་ཡོད་གི་རེད། ད་གཞུང་གི་གཞུང་ཡིན་ན་ག་རེ་ཡིན་ན་གཙང་པོ་གི་ནས་བཟོས་གི་རེད་དོ། ལགས་སོ། ཨ་ནི་མེད་མ་སྟོན་ད་དེ་ན་ཁང་པ་འདི་རེད། ང་ཚོ་འདིར་མ་ལམ་ཁ་སྐོར་ལ་ར། ཡ་ཕྱི་མ་ཞིག་རེད། ཐག་ཆོད་ནི་དེ་མ་ལམ་ཁ་འདུག་བཏང་ཞིག་རེད་ད། དེ་ནི་མ་འདུག་ཤི་ནི་ལམ་ཁ་ཆེ་ད་བཟོས་ད་རྒྱབ་ལོགས་གང་ས་ལམ་ཁ་འགྲོ་འགྲོ་འགྲོ་བ། དེ་ནི་ཡར་འགྲོ་ན་མོ་ཊ་ལམ་ཁ་ད་ཡོད་མ་རེད། སྦག་སྦག་ཚར་མ་ཤི། ཡིན་ནའི་ད་ང་ཚོ་ཡ་ཕྱི་མ་ཞིག་ཐག་ན་ཐག་ཆོད་བྱས་ནི་ད་ང་ཚོ་རྒྱ་དཔོན་རྙིང་པ་བུ་ཕྲུག་ལགས། ཨེག་སི་ཨར་མི་ཁོ་རང་གི་ས་ཆ་རེད་འདི་ད་ལྟ། ཨ་ནི་དེ་ནི་མ་ད་ཁོ་རང་གི་ཡ་ཕྱི་མ་ཞིག་ཐག་ཆོད་བྱས་ཁོ་རང་ལ་ད་ལྟ་སློབ་གྲྭ་ནང་ལོགས་ལ་ས་ཆ་སྤྲད་ཕྱི་རེད། འདི་ང་གོ་སོང་རོ། འདི་ད་གོང་འོག་དང་ལས་བྱེད་སྤྲད་ཕྱི་རེད་ཟེར། ཨ་ནི་དེའུ། བཀྲ་ཤིས་བདེ་ལེགས། ལགས་སོ། ད་འདི་ནི་མ་ཡ་ཕྱི་མ་ཕྱི་ད་འདི་ནི་མ་ལམ་ཁ་འདུག་ཕྱིན། ཁ་སང་ཁོང་ཚོ་གི་ཇེ་སི་བི་བཏང་བྱས་བཟོས་ཡོད་འདུག་ངས་འགྲོ་ན་མཐོང་རེད། ཁོང་ཚོ་ཡ་ད་འདི་བསྟན་བསྟན་སོང་བ། འོ་འདུག་ད་འདུག་ཕྱིན། ད་བཟོས་ད་འཆར་གཞི་འདི་ནི་ཡ་རྒྱབ་ལོགས་གང་ས་ལམ་ཁ་འགྲོ་ཆགས་ཀྱི་ལབ་ཡོད་འདུག་ད་ཁོ་རང་ཚོ་གི་ད་འཆར་གཞི་དེ་འདི་ནི་མ་ཕྱིན་ཨེ་མ་ནས་རྙོག་དྲ་འདི་ག་རང་འགྲོ་རོ། ལམ་ཁ་འདི་ནི་དགོས་ཡོད་དགོས་ཡོད་ཟེར། ད་ང་ཚོ་ད་བུ་ཕྲུག་རྒྱ་དཔོན་རྙིང་པ་ཡི་ནང་བཟོས་མ་ཐུབ་ལྷག་རོ། དེ་ནི་མ་ཅི་རྙོག་དྲ་ཆ་ཆ་ཆ་ད་འདུག་ཕྱིན་ནི། ད་མཐའ་མ་ཐག་ཆོད་ད་ནང་ཁུལ་ལ་ཐག་གཅོད་ཡིན་ཟེར་རེད། ངས་འདུག་སྟོར་རོ། ང་དེ་ཁོ་སོ་བ། ཨ་ནི་ད་དེ་མ་ལམ་ཁ་ཁོ་རང་ཚོ་གི་ད་ལྟ་རྗེས་ལ་དེ་མ་ལམ་ཁ་བཟོས་ཡོད་ན་ད་འདུག་ཕྱིན་བཟོས་རོ། དེ་ནི་RCC་བླང་ཡས་རེད་ས། RCC་བླང་། ཨ་ནི་དེ་ཁ་ལོ། པར་ཀིང་འདུག་ཡོ། ད་ནི་གོམ་པ་གི་རྒྱབ་ལོགས་ཕན་མ་ལམ་ཁ་ཡོད་འགྲོ་ན་མཐོང་རོ། ཁྱེད་ཚོ་ཡོ་ག་ནི་མ་ལམ་ཁ་འདུག་དེ། ཨ་ནི་འདུག་ཕྱིན་མ་ལས་ཁོ་རང་ཚོ་འདུག་ཟེར་འདི་པུ། འདུག་ཕྱིན་པར་ཀིང་འདུག་ཡོ། ག་རི་ཤ་ས་ད་དེ་ནི་ག་རེ་ན་འདི་ཆུ་ཚོད་RCC་བླང་ཡིན་ཟེར་རོ། ཁོ་རང་ཚོ་གི་ལོས་རོ་འདུག་ཕྱིན་ད་ཁོ་རང་ཚོ་གི་ད་ཀོ་རོར་40་སྒང་གི་སྐད་ཆ་ཞིག་འདུག་རོ། འདུག་ཕྱིན་ང་གོ་སོང་འདི། ཨ་ནི་ད་ཁོ་རང་ཚོ་ཡ་ཕྱི་མ་ཞིག་འདུག་ཕྱིན་ལམ་ཁ་དེ་ག་རང་བཟོས་རེད། ཨ་ནི་ད་ང་ཚོ་ཀུ་ལུ་ཡུ་ལུ་ཀ་ཞིག་བྱས་འདུག་རོ། ཀེམ་མཐོང་གི་རོ། ཁ་སང་དེ་ཇེ་སི་བི་བཏང་ཞིག་ཁོང་ཚོས་ལམ་ཁ་དུ་བཟོས་ཡོད་རོ། ཨ་ནི་ད་ལྟ་ཕ་གི་བ་དེ་གའུ་ཤ་ལ་ནས་ནི་ཡོ། བ་ཕྱུགས། རྒྱ་གར་གཞུང་ཁོ་རང་ཚོ་བ་ཕྱུགས་བཞག་ས་རུ་དོ་འོང་དེ་དེ། ད་ངས་མ་སུ་སྟོན་སྟོན་རོ། ཨ་ནི་ང་ཚོ་གོམ་པ་བྱས་གོམ་པ་རྒྱབ་ལོགས་ནས་ཕ་གི་མོ་ཊ་མཐོང་གི་ད་ཕ་གི་མཐོང་གི་ད། དེ་ནི་མ་ལམ་ཁ་ཡོད་རེད། གའུ་ཤ་ལ་བུ་དེ་ལམ་ཁ་བཟོས་ཡོད་རེད། ཨེ་མ་ཡིན་ན་ལམ་ཁ་མེད་རྗེས་ཕྱིས་སུ་ལམ་ཁ་བཟོས་འདི་སུས་བཟོས་མ་ཧ་མ་གོ་རོ། ལམ་ཁ་དེ་ཡག་པོ་དཔེ་བཟོས་རེད། མོ་ཊ་འགྲོ་ཡ་རེད་ཤག་ཨ་ནི་འདུག་ཕྱིན་ནི་མ་སྟོན། ད་དེ་འདྲ་ཁོ་རང་ཚོ་གི་ད་འདུག་ཕྱིན་ལམ་ཁ། ལམ་ཁ་འདུག་ཕྱིན་བཟོས་དེ་ཕྱི་རེད། ལམ་ཁ་ཆེ་ཤོས་དེ་མ་བཟོས་རེད་ད་ཁོ་ཚོ་ཡོ། འདི་ནི་RCC་བླང་གི་ལར་ད། ལམ་ཁ་འདུག་སོང་གི་ད་འདུག་ཕྱིན། དེ་ནི་RCC་བླང་ཁོ་རང་ཚོ་ཀོ་རོར་40 50་སྐད་ཤེས་འདུག་ད་དེ་ཧ་མ་གོ་རོ། ད་ཁོ་རང་ཚོ་ད་སྦྱིན་བདག་ཡོད་ཀྱི་རོ། རྒྱ་གར་གཞུང་གི་ཡིན་ན། འདུག་ཕྱིན་ནི། ད་ལྟ་འདི་གའུ་ཤ་ལ་ཕ་གི་ཏོ་གའུ་ཤ་ལ་རེད། ཨེ་མ་ཡོང་མ་རེད། རྗེས་ལ་ཕྱིས་སུ་གའུ་ཤ་ལ་བྱས་ད་མོ་ཊ་ལམ་ཁ། དེ་ནི་འདུག་ཕྱིན་ཡ་འཛུལ་འདུག་བཟོས་ཟེར་གྱི་རེད་ཟེར་རོ། ག་འདྲ་བཟོས་ཀྱི་ཧ་མ་གོ་རོ། ད་འདི་ངས་ཡང་ཁྱེད་ཚོ་ལ་ཨབ་ཌེ་ཊི་བྱེད་ཅིག་བྱེད་རོ། དེ་ཡི་གའུ་ཤ་ལ་ཁོ་རང་ཚོ་གི་དེ་འདྲ་རྒྱ་གར་ཁོ་རང་ཚོ་འདི་བྱེད་བོར་ཆུ་རགས་འདི་རྒྱག་ཡོད་ད། ཕ་ཡི་དོ་གའུ་ཤ་ལ་བ་ཚང་རེད། བ་ཚང་ད་རེད་ལ་གོ་རོ། འོ་ཤི་ནི་ད་ང་ཚོ་ཀུ་ལུ་ཀེམ་གི་གཞུག་གུ་འདི་བར་དུ་རེད་ད། དེ་ཡི་ཨ་སི་བར་དུ་རེད། འདི་ནི་མ་གོམ་པ་ཚོ་འདུག་ས་ལམ་ཁ་བཟོས་འདུག་བ། ལགས་སོ། ཨ་ནི་ཁྱེད་རང་ཚོ་ངའི་བརྙན་ཐུང་རྙིང་པ་གཟིགས་མཁན་ཡིན་པ་དེ་འདྲ་ཡིན་ན་ངས་ཧ་གོ་ར། ཨེ་མ་ནི་ཁང་པ་གི་རྙོག་དྲ་དེ་ཆ་ཤས་འདུག་འགྲོ་དུས་ཙམ་པ་ཁྲིམས་ཁང་ནང་ཐག་མ་ཆོད་ཅིང་ལྷག་དེ་རེད། ཁྲིམས་ཁང་གི་ལ་དེ་བ་ནི་ཞིག་རེད། ཁྱེད་རང་ཚོ་ནང་ཁུལ་ཐག་ཆོད། ནང་ཁུལ་ཐག་ཆོད་ལ་ནི་ད་ཡག་ཕྱི་མ་རེད་ད། ཐ་མ་ཐག་ཆོད་དེ་ཐག་ཆོད་ཞུ་རོགས། ཨ་ནི་དང་པོ་ཅིག་ཁ་སང་དེ་རྒྱ་གར་ཁོ་རང་ཚོ་དེ་ལས་ཀ་འགོ་བཙུགས་རོགས། འདུག་ཕྱིན་ནས། ཨ་ནི། ད་རྒྱ་གར་དེ་གའི་ད་ལྟ་དེ་ལ་བསྡད་ཡོད་རེད། འདི་ང་ཚོ་ཀེམ་གྱི་ད་ལྟ་ཕ་ཆུའི་ཁང་པ་ཆུང་པོ་འདི་ཚོ་འདི་ནང་ལོགས་བསྡད་ཡོད་རེད། ད་སུ་ཡིན་མིན་ང་ཧ་མ་གོ་ར། ད་ལྟ་ཅིག་སེང་བཟོས་རོགས། ཨ་ནི་ད་ཡག་ཕྱི་མ་ཐ་མ་ཐག་ཆོད་ཐག་ཆོད་ཡིན་ས་རེད། ལགས་སོ། ཨ་ནི། ད་རེས་ཀྱི་ཨ་ནི་བརྙན་ཐུང་དེ་ཡིན་ནི་ཨབ་ཌེཊ་དེ་ག་རང་ཡིན་རོགས། ད་ང་ཚོ་མ་འོངས་པ་ད་ལྟ་མ་འོངས་པ་ལ་ད་རྗེས་ལ་ད་ཁང་པ་རྒྱབ་མ་ཆོད་ལྷག་གི་ཞོ་ཚང་མ་ཁང་པ་རྒྱག་ཡོད་རེད། ལབ་ཡ་རོ། ག་རེ་ག་ཅིན་རྒྱག་ཡ་རེད་མ་རེད། ལགས་སོ། ཨ་ནི་འདུག་ཕྱིན་ནི། ད་མཐོང་གི་འདུག་ད་ཨེ་མ་ང་ཚོ་ཁང་པ་རྒྱག་དུས་ཙམ་རྙོག་དྲ་ཡོད་མ་རེད་ད། སོང་བ་རྙོག་དྲ་ཤེས་གོ་མ་རེད་ང་ཚོ་ད། ས་ཆ་ད་ཤོག་གུ་ད་མེད་རེད་ད། ཡིན་ནའི་མི་དེ་ང་ཚོ་ད་སྔར་སྔ་མོ་ནས། ད་སྔར་སྔ་མོ་ནས་དེ་བསྡད་གི་རོ། འོང་ཅི་ནི་ད་ཁ་ལ་འོར་ད། ཁང་པ་སོ་སོ་རྒྱག་བཞིན་བསྡད་ར། ད་ཕྱིས་སུ་ད་ཕ་ནི་མ་ལ་ང་གོ་ཁོ་རང་ཚོ་ད་འདི་ཕྱི་ཕྱི་རྙོག་དྲ་ཆགས་དུས་ཙམ་པ་ཨ་ནི་ཁང་པ་རྒྱག་མ་ཆོད་ཚུལ་མང་པོ་ལྷག་ཡོད་རོ་ང་ཚོ་མི། ད་ཡ་ཕྱི་མ་ཐ་མ་ཐག་ཆོད་ཐག་ཆོད་ཡིན་ཟེར་རེད། ང་ར་ད་འདྲ་གོ་ཡ་ལ་དེ་འདྲ་གོ་སོང་། ལགས་སོ། ཨ་ནི་ད་རེས་ཀྱི་བརྙན་ཐུང་དེ་ནི་དེ་ག་རང་ཡིན། ཨ་ནི་གང་མང་མང་ཤེར་བྱེད་རོགས་བྱེད་རོགས། ད་ང་ཚོ་ཨེ་མ་རྙོག་དྲ་བྱེད་རོགས་ད་ཡོད་མ་རེད་ལེ། ད་རྗེས་མ་རྙོག་དྲ་ག་རེ་སླེབས་ཀྱི་ཧ་མ་གོ་ར། ད་ད་ལྟ་ང་ཚོ་ཁང་པ་རྒྱག་མ་ཆོད་རྙོག་དྲ་བྱེད་ད། ཐག་ཆོད་ཚར་ད། ཁང་པ་རྒྱག་ཆོག་གི་རེད་ད། རོ་ད་དེ་རྒྱ་གར་ཁོང་ཚོ་ལམ་ཁ་འགོ་ལ་སོང་པ་ང་ཚོ་ད་ལམ་ཁ་སྤྲད་རོགས་ད། ཐ་མ་ཐག་ཆོད་ཐག་ཆོད་རེད་ད། ཨ་མ་ལགས་མོ་ནུ་མོ་མོ་རང་གིས་ད་ལྟ་འགྲེལ་བཤད་ཡེད་རོ། ད་ང་སྐད་ཆ་འདི་རུ་གོ་རྒྱུ་རེད་ངས་ཤེས་རོ། ད་ཡ་ཅི་མ་ཤི་ད་མི་རྒན་པ་ཚོ་ནི་སྐད་ཆ་ཞིག་ཉན་དགོས་རོ། ལ་ལ། ལྕགས་ཁྲབ་དེ་ནི་གཞུང་གི་རེད་ཟེར། དེའི་སྒང་ལ་ཁོ་ཚོས་ག་རེ་བཏང་ས་བཟོ་ཡ་ཡིན་ལ་ཟེར། ལྕགས་ཁྲབ་དེ་ནི་དེའི་བར་དུ་ཡོད་རེད་ལ་ཡིན། མ་རེད། ལྕགས་ཁྲབ་དེ་གཞུང་གི་མ་རེད། དེ་ང་ཚོ། འོ་དེ་རེད། ལྕགས་ཁྲབ་དེའི་བར་དུ་ཡོད་རེད། དེ་ཕར་ཚུར་ད་གཞུང་གི་རྒྱ་གར་གཞུང་གི་ང་ཚོ་ལ་ཁང་པ་བརྒྱབ་ནས་ས་ཆ་སྤྲད་རྒྱུ་རེད་ལ་ཡིན། ཁོ་གིས་དེ་ཡའི་གཏོར་ཡ་ཡིན་ཟེར་གི་འདུག་ཡིན་ན་ཡང་རྩིག་པ་རྒྱབ་རྒྱབ་པོ་ར་གཏོར་ཡ་ཡིན་ཟེར་གི་འདུག་འུ་ལ་ཡིན་ང་ཚོ་ལ་ཟེར་གི་འདུག་ང་ཚོ་ནི་ད་ཁ་རང་ཚོ་པས་ཁྱེད་རང་ཚོ་མི་ཡོད་ན་ཡོད་མེད་ན་མེད་ང་ཚོ་གཏོར་ཡ་ཡིན་ཟེར་གི་འདུག་འུ་ལ་ཡིན་ངས། འོ་དེ་ལ་དགོས་ད་ཁྱེད་རང་ཚོ་ག་རེ་བྱེད་དགོས་ནས་གཅིག་བྱེད་རོགས་བྱེད་ཡ་ལ། རེད་མ་རེད། ད་ཁོང་ཚོ་འདི་ག་ནས་བཟོ་གི་ལ་རེད། ཁོང་ཚོ་དེའི་ལྕགས་ཁྲབ་དེ་གཞུང་གི་ཡིན་ཟེར། དེའི་སྒང་ལ་ས་ཆ་བཟོ་གི་ཡིན་ཟེར་ལ་རེད། དེ་བཟོས་རེད་བ། ཆ་ཙི་ཡོད་རེད་ངས་ལབ། འདི་ཆ་ག་ཤི་ཁ་ནང་འདྲ་དཔེ་ཡོད་རེད། རེད། འདི་ཆ་ག་ཤི་གི་ཁ་ཁ་ནང་གི་ཁ་ཁ་ཡོད་རེད། ངས་ལབ་གི་འདུག་ས་བ་ཡི་གཏོར་ལབ་ནི། ད་ངས་ཁྱོད་ཚ་ཁ་སང་རྩིག་པ་གཏོར་ཁོ་མི་འདུག་ཡིན་ན་རྩིག་པ་ཁོ་ར་གཏོར་སོང་། ངས་ཡིན་ན་ལབ་ནི་ཁ་སང་འདི་ན་ལོག་ཁོ་མི་འདུག་ངས་ཁྱོད་ཚ་འདི་ན་ལོག་སོང་། ལོག་སོང་། ད་ཡང་ངས་ཁྱོད་ཚ་ད་ཡང་འདི་རྩིག་པ་དེ། है ना आशा? मैं नहीं था, ये भी नहीं था, यहाँ धक्का लगा, वो भी तोड़ दिया। ད་ཁྱེད་ཚ་ད་ཉན་ན་ང་ད་མི་ཉན་གྱི་མེད་རེད། गुरु का इसने लगाया हुआ है। अब यहाँ पर आपने बोला यहाँ कुछ बनाना है। ཡ་ལགས་སོ། ཨ་ནི་ད་ལྟ་ད་ང་འདི་འདྲ་སྐད་ཆ་གོ་སོང་ར། ད་ལྟ་བ་ནི་ཁ་ཤས་ཟུར་གྱི་ང་ཚོ་ཀེམ་གྱི་ད་ལྟ་ས་ཆ་ཞིག་ཡོད་ར། ད་ག་ལ་འོ་འོ་དེ་མ་ཚད་དེ་གཏོར་བཞག་འདུག་ལབ་ཡོད་འདུག་ར། ནི་ད་ལྟ་ཡ་མང་པོ་འདུག་ད། ད་ཡ་ཅི་མ་ཤེས། ད་ཁོང་ཚོ་གི་ད་ལྟ་འདི་ནི་མ་པར་ཀིང་ཅིག་བཟོ་ཡ་རྩིས་རྒྱག་གི་འདུག་བ། ལམ་ཁ་འདི་ནི་མ་སྒོ་ལ་ལམ་ཁ་འདི་མ་སྒོ་ལ་ད་ལམ་ཁ་འདིའི་སྒོ་མ་ཤེས། དེ་ལ་ང་ཚོ་ལྕགས་རང་ཡོད་ར། ལྕགས་རང་སྒང་ལ་བའི་ལམ་ཁ་བཟོ་ཡ་རྩིས་རྒྱག་འདུག་ར། འདུག་ཕྱིན་དེ་ལམ་ཁ་འདི་མ་སྒོ་ལ་ར། ལམ་ཁ་འདི་མ་སྤྲད་མ་ཤེས། ད་འདི་གང་ཚ་ཁོང་ཚོ་གི་ས་ཆ་འདི་བྱས་བྱས། ད་དུང་འདི་གང་ཚ་གཏོར་ཡ་གི་སྐད་ཆ་ཞིག་འདུག་ལ་ཟེར་ར། འདི་ཚང་མ་ད་ལྟ་ཀ་མི་ཊི་ཝ་ལ་གི་རེད་ལབ་འདུག་ཟེར་ར། རེད་ལབ་འདུག་ཟེར་ར། ས་ཆ་ད་སྤྱི་བཏང་གི་ངེད་ཀྱི་གོ་ཡ་ལམ་དེ་ཨེ་མ་དེ་ཕོ་རེསི་ཌི་པཱར་མེན་ཊི་ཕོ་རེསི་གི་ཨེ་རི་ཡ་ནང་ཆགས་ཀྱི་ཡོད་རེད་གོ་སོང་ར། ད་ད་ལྟ་ཡང་ཀ་མི་ཊི་ཁོ་རང་ཚོ་ཅིག་ལབ་འདུག་ར། གོ་མ་ཚུགས་ར། འདི་འདུག་གོ་སོང་ར། ད་ད་ལྟ་ཕྱིས་སུ་རེད། འདི་གང་ཚ་གཏོར། དེ་ལ་ཤིང་ཏོག་དེ་གི་གཏོར་འདུག་བ། དུ་ཞིག་ད་ལམ་ཁ་དེ་མ་ཨེ་མ་སྒོ་ལ་དེ་ར་ད་ཁོང་ཚོ་ལམ་ཁ་ར་ད་སྐད་ཆ་ཐག་མ་ཐག་འགྲོ་ཆོད་རོ་ནང་ཁུལ་ལ། ཨ་ནི་དེར་མ་ཞིག་ད་འདུག་ཤིང་ཚང་མ་ལེང་ཤིང་ཁོང་ཚོ་གཏོར་རེ་ཟིག་རུ་རྒྱལ་ཡོད་ཟེར་རུ་ཡ། འདི་རུ་གོ་སོང་རོ་ང་ད། སྐད་ཆ་འདི་རུ་རེད། ད་རྗེས་ཕྱིས་སུ་ད་རྒྱ་གར་ཁོ་རང་ཚོ་གི་ད་གཞུང་ཁོ་རང་ཚོ་གི་ད་ལམ་ཁ་སྟོན་ཡ་གི་འཆར་གཞི་ཨེ་མ་ནི་ཡོད་རེད། ད་སྟོན་མ་སྟོན་ལྷག་ཡོད་རོ། གཙང་པོ་རྒྱུད་ང་ཚོ་ཀུ་ལུ་ཡུ་ལུ་གི་གཞིས་ཆགས་ཀྱི་འདི་གཙང་པོ་རྒྱུད་ནས་བཟོ་ཡ་གི་འཆར་གཞི་ཡོད་རེད། ཡིན་ནའི་ད་འདི་ང་ད་ཀོན་ཕོམ་བྱེད་ར་ཧང་མ་ས། ད་ཡ་ཕྱི་མ་ཞིག་འདིར་མ་བུ་ཕྲུག་ལགས། བུ་ཕྲུག་ལགས་ཁོ་རང་གི་ད་ཨེགས་ཨར་མི་ཁོ་རང་གི་ད་ཡ་ཕྱི་མ་ཞིག་ཐག་ཆོད་ཡིན་ཟེར་རེད། སྐུ་ངོ་དང་ཁོང་ཚོ་སླེབས་ནས་ཡོད་སྐད་ཆ་དེ་འདྲ་ཀོམ་པི་ལི་ཊི་གཙང་མ་གཙང་རྐྱང་ང་བྱས་གོ་ཚུགས་མ་སོང་། ད་འདི་བུ་ཕྲུག་ལགས་ཁོ་རང་ལ་ད་སློབ་གྲྭ་ནང་ལ་ས་ཆ་སྤྲད་ཡས་ཀྱི་ད་འཆར་གཞི་འདུག་ད་བཏོན་ད་རེད་ལབ་འདུག་ལོ། ད་དེ་འདྲའི་ང་གལ་ཏེ་གཞན་པ་དེ་བྱེད་རོགས་བྱེད་འོང་མ་རེད། ངས་ད་ལྟ་འདི་ང་ཚོ་ས་ཆ་འདི་འདུག་ད་ཀེམ་གྱི་ནང་རུ་ས་ཆ་རུ་བ། ད་འདི་སྐད་ཆ་ཐག་ཆོད་རེད་ཟེར། ད་ཁོ་རང་ཚོ་ནང་ཁུལ་ལ་དེ་མ་ལམ་ཁ་སྤྲད་བཞག་རེད་ཟེར། ད་ཁོ་ཚོ་སྐད་མ་ལབ་འོ་ར་དེ་མ་ལམ་ཁ་སྤྲད་ཨ་འདི་ཕྱིན། ད་ཁྱོད་ཚོ་ད་ལྟ་ངའི་བརྙན་ཐུང་གཟིགས་མཁན་རྙིང་པ་དེ་ནས་ན་ངེད་ཀྱི་ངའི་བརྙན་ཐུང་མང་པོ་བཟོས་ཡོད་རེད། ངའི་ཡུ་ཊུབ་ཆེ་ནལ་རྙིང་པ་ཞུ་བ་འཕྲོ་བརླག་འགྲོ་སོང་བ། དེ་ནང་ལ་མང་པོ་ཡོད་རེད། དེ་ནས་གསར་བ་དེ་ནང་རེ་ཞིག་བཟོས་སམ་ཞུ་བ། ཨ་ནི་ཨ་འདི་འགྲོ་རེད། ད་ངེད་ཀྱི་ཨེ་མ་འཆར་གཞི་ལ་ང་ཚོ་དེ་འདྲ་ཁྲིམས་ཁང་ནང་འགྲོ་དུས་ཙམ་པ། ཨ་འདི་ཕྱིན་ད། ངས་ཀྱི་བརྙན་ཐུང་མང་པོ་ཞིག་རོགས་པ་གི་ཐབས་ཤེས་མང་པོ་ཞིག་རེད། ད་ད་ལྟ་དེ་ལ་ཡར་ཕྱིན་པ་ཞིག་ད་འདུག་ཕྱིན། འདི་ནི་མ་ལམ་ཁ་སྤྲད་བཞག་འདུག་ལ། བུ་ཕྲུག་ལ་ཁོ་རང་གི་ནང་ད་ལྟ་སློབ་གྲྭ་ནང་ལོགས་ལ་རྒྱག་ཡ་འཆར་གཞི་ཞིག་རེད་ད། ཡར་ཕྱིན་མ་ཞིག་སྐད་ཆ་བཤད་རེད་ཟེར་ད། སློབ་གྲྭ་ནང་ག་བ་རྒྱག་རྒྱུ་མིན་ང་འདི་ཧ་མ་གོ་རོ། ཡིན་ནའི་ད་ང་ཚོ་ཀུ་ལུ་ལུག་གི་ཞིག་འདི་ཚོ། ད་འདི་གི་ད་ཡག་ག་ཅི་རེད་ད་སྡུག་ག་ཅི་རེད་ང་ཧ་མ་གོ་རོ། འདི་ང་ལ་ཐུག་མ་རོ། ད་འདི་རྗེས་མ་འགོ་ཚུགས་རོ་ག་རེ་ག་ལེ། ད་ད་ལྟ་བ་ནི་ད་ཨ་མ་ལགས་ད་ནི་ཞེ་སྡང་ལས་ན་ཁོང་ཚོ་གི་ད་ལྟ་ཆུ་རགས། རྒྱ་གར་གཞུང་ལ་ནི་ང་ཚོ་བོད་པ་གི་ཆུ་རགས་ཤིག་འདུག་འདིར་མ་ཅི་ང་ཚོ་བོད་པ་ཁོ་རང་ཚོ་ཆུ་རགས་རྒྱག་རྒྱུ་ཡོད་རེད་མ་ནི་རྙིང་པ་དེ་འདྲ། འདི་སྒང་ནི་མ་པར་ཀིང་བཟོས་རྩིས་རྒྱག་འདུག་ཟེར་བ་ཚང་མ་འདུག་ཟིན། ཁོ་ཚོ་གི་སྔོན་ནས་ལམ་ཁ་གཅིག་པུ་དགོས་ཡོད་ལ་ར། ད་ཨེ་མ་ནི་ཡང་ད་ད་ནི་ཁོ་ཚོ་འདི་ནི་མ་འཆར་གཞི་གང་ཚ་པར་ཀིང་བཟོས་རྩིས་རྒྱག་འདུག་ཟེར། ད་ཡང་ཕྱི་མ་ཞིག་ད་ད་ད་མི་དེ་གི་བདེ་བ་ལ་བདེ་བོ་རེད་ར། ཡིན་ནི་ད་བདེ་བ་ལ་བདེ་བོ་རེད། ང་ཚོ་ཁྲིམས་ཐུག་ཤེས་ར། ངོ་དེ་ར་ཁྲིམས་ཁང་རེད། ད་ཐག་གཅོད་ཐག་གཅོད་སོ་སོ་ནང་ཁུལ་ཐག་གཅོད་ལ་དེ་ར། ད་ནང་ཁུལ་ལ་ད། ཐག་ཆོད་རེད། ད་འདུག་སེ་རེད། སྟོན་སོང་བ་ངས། ད་དེ་མ་ལམ་ཁ་དེ་བཟོས་བྱས། ཡ་ལ་སོང་ད་དེ་མ། ད་ག་ལ་འོ་ད་ང་ཚོ་ཁང་པ་རྒྱག་ཆོག་གོ་རོ། དེ་ང་གི་གཙང་མ་གཙང་ཁང་པ་རྒྱག་ཆོག་མེད་སྟོན། འདུག་སེ་ཁ་དེ་ཚོ་ད་ད་ལྟ་དེ་ལ་ཕལ་ཆེར་ཕལ་ཆེར་ད། དེ་ཡག་ག་ཡིན་སྡུག་ག་ཡིན་ཧ་གོ་མ་རེད་ད། ད་ད་ལྟ་ང་བ་དེ་ཨ་མ་ལགས་ཁ་ཤས་ཤིག་ལབ་འདུག་བ། རྨོ་མོ་ལགས་ཀྱིས་དེ་གི་ལབ་འདུག་བ། ད་ང་ཚོའི་མེ་ཤོད་དེ་འདི་ལ་ཁོང་ཚོ་གིས་དེ་ཟུར་ནས་རྡོ་བརྩིགས་བཞག་རྒྱུ་དང་དེ་གི་ཚང་མ་མར་གཏོར་བཞག་འདི་ད་ལྟ་སྐད་ཆ་བཤད་དུས་ག་ཅིག་ལབ་དགོས་ཆེན་འདུག་འདི་ཀ་མི་ཊི་གི་ས་ཆ་རེད། ཀ་མི་ཊིའི་ས་ཆ་རེད། འདི་ལབ་ནི་མི་འདྲ། ད་འདུག་སེ་གཏོར་འདུག་ར་མང་པོ་ཞིག་ད་འདི་སྐད་ཆ་དངོས་གནས་འདི་ང་ག་རེ་ག་ཤེས་ར་གོ་ཚོད་མ་སོང་། ད་ང་ར་ག་རེ་ཤེས་པ་དེ་ངེད་ཀྱིས་ཁྱོད་ཚོ་འགྲེལ་བཤད་རྒྱག་རོགས། དེ་ཚོ་ནོར་བ་ན་ནི་དགོངས་དག་ལབ་ཡ་རོགས། ལགས་སོ། འདི་མ་ཨབ་ཌེ་ཊི་བྱེད་ཅིག་བྱེད་རོགས། ཨ་ནི། ད་འདུག་སེ་རེད། ད་ད་ང་ཚོ་ཁང་པ་དེ་ལ་ས་ཆ་ཅིག་རྒྱབ་མ་ཐུབ་ལྷག་ཡོད་རོགས་ད། ཨ་ནི། འདུག་སེ་སྟོན་དགོས་རོགས་རེད། དེ་ལ་ཡོད་རེད། ཁང་པ་རྒྱབ་མ་ཐུབ་ཅིང་འདུག་སེ་ལྷག་རེད། ད་ལོ་བཞི་ལྔ་འགྲོ་གོ་ར་ཁ་ཐོན་གོ་རེད། ཨ་ནི་དེ་ལ་ཁང་པ་ཡོད་སོང་ཐོང་ཞིག་ལྷག་འདུག་ལགས་སོ། ཨ་ནི་འདུག་སེ་ནི། ཨ་ནི་ད་རེས་ཀྱི་བརྙན་ཐུང་དེ་དེ་ག་རང་ཡིན། ཨ་ནི་ཁྱོད་ཚོ་གང་མང་མང་ཤེར་བྱེད་རོགས་བྱེད་རོགས། ལགས་སོ། ཨ་ནི་དེ་རྗེས་ཀྱི་བརྙན་ཐུང་དེ་ན་མགྱོགས་པོ་བྱེད་འོ། ཨ་ནི་ཨབ་ཌེ་ཊི་བྱེད་རོགས། ལགས་སོ། བོད་རྒྱལ་ལོ།